རོགས་ཞུས་ཟེར་ར། བརྩམས་ཆོས་ཤོག་གྲངས་17ནང་དུ། ད་བརྩམས་ཆོས་ཤོག་གྲངས་17ནང་དུ་ལ་ད་ལྟ་དབང་པོ་གི་མཚན་གཞི་དེ་གསུངས་དུས་ཙམ་པ་ལ་བྱེ་བྲག་སྨྲ་བ་བྱས། མདོ་སྡེ་པ་བྱས། སེམས་ཙམ་པ་བྱས་ར། ད་དེའི་ནང་དུ་ལ་ཨ་ནི་ད་དབུ་མ་འཇུག་པ་ཚང་མ་ད་ཅིག་བགྲངས་བྱས་ནས། ད་དབང་པོ་ཟེར་དེ་རོ་མདོར་བསྡུས་པ་ཡིན་ན། དབང་པོ་ཟེར་དེ་ཨ་ནི་སོ་སོ་སྐྱེ་བོ་གིས་རྟོགས་ཡོང་དུས་ཙམ་པ་ལ་ཡ་དངོས་སུ་རྟོགས་པ་མ་ཡིན་པ་རྟགས་ལ་བརྟེན་ནས་རྟོགས་དགོས་ཀྱི་རེད་ཟེར་དེ་གསུངས་འདུག་ར། བྱས་ཙང་ད་རྟགས་ལ་བརྟེན་ནས་རྟོགས་དགོས་པ་ཡིན་ན། ཨ་ནི་དབང་པོ་སྒྲུབ་བྱེད་ཀྱི་རྟགས་དེ་ག་རེ་བཞག་དགོས་ཀྱི་རེད། ད་བརྩམས་ཆོས་ནང་ད་ལྟ་དེ་མི་འདུག་དབང་པོ་སྒྲུབ་བྱེད་ཀྱི་གཏན་ཚིགས་ཡང་དག་འདི་ག་རེ། འདི་ཅི་ཡོད་ར། ང་ཚོ་དམིགས་རྐྱེན་སྒྲུབ་པའི་རྟགས་ཅི་ཡོད་ར། འདི་གི་ཕར་བསྒྱུར་བཞག་ན་ནི་ཏག་ཏག་ཆགས་ཀྱི་ཡོད་ས་རེད་བསམ་བསམ་བྱུང་། གཟུགས་འཛིན་དབང་མངོན་གྱི་དམིགས་རྐྱེན་ཡོད་དེ་ལབ་ཀྱི་འདུག་འདི་ནང་བཞིན་གཟུགས་འཛིན་དབང་མངོན་གྱི་བདག་རྐྱེན་ཡོད་དེ་ལབ་ནས་དེ་ནི་སྒྲུབ་བཞག་ཨ་ན་ལ་གྲོགས་ཅིག་ཞུ་ཆོག་ད་ནི་ཨ་ནི་ད་ནི་རྩ་བ་ནང་ལ། སྲོག་ནི་རྣམ་སྨིན་12ཉིད། ཐ་མ་བརྒྱད་དང་ཡིད་མི་བདེ། མ་གཏོགས་པ་དང་དེ་གཅིག་ཟེར་ར། ཨ་ནི་དབང་པོ་22ནི་གྲངས་ཀ་བརྗོད་དུས་མཐའ་གཅིག་ཏུ་རྣམ་སྨིན་ཡིན་པ་དེ་ལ་ཨ་ནི་སྲོག་ཁོ་ན་དུ་བཞག་ར། སྲོག་ནི་རྣམ་སྨིན་12ཉིད་ལ་ཨ་ནི་12དེ་ལ་ཨ་ནི་རྣམ་སྨིན་ཡིན་མཁན་གཅིག་དང་མ་ཡིན་མཁན་ཆ་གཉིས་བཤད་དགོས་རེད་ཟེར་ར། ཨ་ནི་དེ་ནི་12དེ་ལ་ཐ་མ་བརྒྱད་དང་ཡིད་མི་བདེ་བ་མ་གཏོགས་པའི་ལྷག་མ་12པོ་དེ་ར། འོ་དེ་ལ་རྣམ་སྨིན་ཡིན་མཁན་གཅིག་དང་མ་ཡིན་མཁན་ཆ་གཉིས་བཞག་དུས། རྣམ་སྨིན་ཡིན་མཁན་དེ་ལ་ཨ་ནི་ག་རེ་ཟེར། རྣམ་སྨིན་གྱི་རྒྱུ་ལ་བརྟེན་ནས་སྐྱེ་བ་དེ་ལ་རྣམ་སྨིན་ཡིན་པ་བྱས། ཨ་ནི་དེ་མ་ཡིན་པ་རྗེས་འབྱུང་གི་རྒྱུ་ལ་བརྟེན་ནས་སྐྱེ་བ་དེ་ལ་ཨ་ནི་རྣམ་སྨིན་མ་ཡིན་པ་ཟེར་བྱ་གི་འདུག་ཨ་ནི་རྗེས་འབྱུང་གི་རྒྱུ་ལ་བརྟེན་ནས་བྱུང་བ་ཡིན་མཁན་རྣམ་སྨིན་མ་ཡིན་མཁན་མཚན་གཞི་དེ་ལ་ག་འདྲ་ཞིག་བྱ། སྲོག་ནི་རྣམ་སྨིན་12ཉིད། ཐ་མ་བརྒྱད་དང་ཡིད་མི་བདེ། མ་གཏོགས་པ་དེ་12དེ་ལ། ད་ཨ་ནི་མིག་སོགས་དབང་པོ་ལྔ་ལ་སོགས་པ་དེ་དག་ཏུ་ཡོད་ར། འོ་དེ་མིག་སོགས་དབང་པོ་ལྔ་དེ་དག་ལ་རྣམ་སྨིན་མ་ཡིན་མཁན་ཨ་ནི་རྗེས་འབྱུང་ཁོ་ན་ལ་བརྟེན་ནས་བྱུང་མཁན་མཚན་གཞི་དེ་ལ་ག་འདྲ་བཞག་འདི་དེ་ཡང་ཁོ་རང་ངོ་བོ་དེ་རྣམ་སྨིན་ཡིན་པ་ཡོད་རེད། དེ་ག་རེ། མིག་སོགས་དབང་པོ་ལྔ་རྗེས་འཇུག་ལས་བྱུང་བ་དེ་ང་ཚོ་དེ་ག་རེ། སྨིན་བྱེད་ལ་སོགས་པ་བྱེད་པ་དང་དེ་ནས་ང་ཚོ་གི་ག་རེ། དེ་ལ་ཨ་ནི་རྒྱས་པར་བརྗོད་དེ་ལ་ཟས་དང་གཉིད་དང་ཏིང་ངེ་འཛིན་ལ་སོགས་པ་རྗེས་ཤེས་ཀྱི་རྒྱུ་བཞག་ར་རེད། ཟས་དང་གཉིད་དང་ཏིང་ངེ་འཛིན་ལ་སོགས་པ་དེ་དབང་པོ་རྗེས་ཤེས་ཀྱི་རྒྱུ་དེ་ར། རེད་རེད། འོ་དེ་དག་ལ་བརྟེན་ནས་བྱུང་བ་ཡིན་མཁན་རྣམ་སྨིན་གྱི་རྒྱུ་ལ་བརྟེན་ནས་མ་བྱུང་ཡིན། ཨ་ནི་དབང་པོ་དེ་ལ་ཨ་ནི་མིག་སོགས་དབང་པོ་དེ་དག་མཚན་གཞི་ག་འདྲ་བཞག་ང་ཚོ་འདི་མིག་ཤེས་མིག་གི་དབང་པོ་དེ་ག་རེ་མཚམས་མཚམས། ང་ཚོ་ད་ལྟ་ཡིན་ན་དུས་ཀྱི་དམ་བཅའ་ཨ་ནི་ཁྱོད་རང་ ལ་སོགས་པ་བྱེད་པ་དང་དེ་ཚོ་ལ་སོགས་པ་བརྟེན་ནས་དེ་ཚོ་དབང་པོ་གསལ་པོ་ཆགས་ཡ་ཡོད་ར། འདི་གི་ཁྱད་པར་ལ་དགོངས་ནས་བཞག་ཡོད་རེད་མ་གཏོགས་ཁོ་རང་ངོ་བོ་དེ་རྣམ་སྨིན་ལ་ཆགས་བསྡད་ཀྱི་ཡོད་རེད་ལབ་འདུག་ར། ག་རེ། རྣམ་སྨིན་ལ་བརྟེན་ནས་ རྣམ་སྨིན་གྱི་ངོ་བོ། དཔེར་ན་ང་མི་གཅིག་ར། ང་མི་ཡིན་པ་ཡིན་ཙང་ང་དང་པོ་ངའི་མིག་ཤེས་ལ་ཡོད་པའི་ངའི་རྒྱུད་ལ་ཡོད་པའི་རྣམ་སྨིན། ངོ་བོ་ཁོ་རང་ལ་རྣམ་སྨིན་ཡིན་མཁན་དང་རྣམ་སྨིན་མ་ཡིན་མཁན་གཉིས་བཞག་དགོས་རེད་ཟེར་ར། སྲོག་ནི་རྣམ་སྨིན། སྲོག་ནི་མཐའ་གཅིག་ཏུ་རྣམ་སྨིན་རེད། གཞན་པ་དེ་ལ་རྣམ་སྨིན་ཡིན་མཁན་ཡོད་རེད། མ་ཡིན་མཁན་ཡོད་རེད། མཐའ་གཅིག་ཏུ་རྣམ་སྨིན་མ་ཡིན་མཁན་ཡོད་རེད་ལབ་ར། བྱས་ཙང་དེའི་ནང་ནས་ངོ་བོ་དེ་ལ་རྣམ་སྨིན་ཡིན་མཁན་ལ་བཞག་དགོས་ར་རེད། དེ་ཡིན་སོང་ཙང་ཨ་ནི་12དེ་ལ་རྣམ་སྨིན་མ་ཡིན་མཁན་དེ་ལ་མཚན་གཞི་ག་འདྲ་ཞིག་བཞག་དགོས་རེད་ལེ། རྒྱས་པའི་རྒྱུ་ལ་བརྟེན་ནས་བྱུང་བ་ཡིན་ན་རྣམ་སྨིན་རྒྱུ་ལ་བརྟེན་ནས་མ་བྱུང་བའི་ཁྱབ་རེད་དམ། བྱས་ཙང་ད་ལྟ་འདི་བཞག་ཡ་དེ་གཙོ་བོ་དེ་ངོ་བོ་གི་ཆ་ནས་མ་བཞག་པ་ཁྱད་པར་གྱི་ཆ་ནས་བཞག་དགོས་རེད། དཔེར་ན་ག་ཚོད་ང་སྐྱེ་བ་བླངས་པའི་སྐབས་སུ་དེ་ནི་ང་ཡི་གི་རྒྱུད་ལ་དབང་པོ་ཅིག་ཡོད་ར། མིག་གི་དབང་པོ་ཅིག་འདི་དེ་ངོ་སྐྱེ་བ་སྔ་མའི་འཕེན་པའི་གི་རྣམ་སྨིན་འདི་རེད་ར། རྣམ་སྨིན་གྱི་ཡིན་པ་ཡིན་ན་ཡང་ད་ལྟ་དེ་ལས་ཀྱི་དབང་གིས་དེ་མི་གསལ་བ་དང་དེ་ཚོ་ཡོད་སོང་ན་ང་ཚོ་བསྐུ་མཉེ་དང་དེ་ཚོ་བྱས་ནས་ག་རེ་མཉེ་བ་དང་དེ་ཚོ་ལ་སོགས་པ་བྱས་ནས་དེ་ནས་ཡང་ན་སྨན་ལ་སོགས་པ་ལ་བརྟེན་ནས་དེ་ནས་ང་དབང་པོ་ཁྱད་པར་བ་དེ་གསལ་པོ་འདྲ་བོ་ཆགས་ཡོད་ར། འོ་དེ་གསལ་པོ་ཆགས་ཡ་དེ་ཨ་ནི་རྗེས་འཇུག་གི་རྣམ་སྨིན་དེ་བཞག་ཡོད་མ་དབང་པོ་དེ་བཞག་ཡོང་གི་འདུག་ཡིན་ན་ཡང་ངོ་བོ་གི་ཆ་ནས་བཤད་ཀྱི་ཡོད་མ་རེད། དེའི་སྐབས་སུ་ཁྱད་པར་གྱི་ཆ་ནས་བཤད་དགོས་རེད་ལབ་ཀྱི་འདུག་ལགས་སོ། ཨ་ནི་ལགས། རྗེས་འཇུག་དང་འདི་ག་རེ། རྗེས་འཇུག་གི་དབང་པོ་ཡོད་ར། འདི་གཙོ་བོ་དེ་ཁྱད་པར་གྱི་ཆ་ནས་བཞག་དགོས་རེད། གཞུང་ནང་ལ་ངས་འདི་འདྲ་བྱས་སོང་། ཁྱད་པར་གྱི་ཆ་ནས་བཞག་དགོས་རེད། ལགས་སོ། འདི་མ་སློབ་གཉེར་བ་ཚོའི་ངོས་ནས་ཡོང་ན། ངས་དྲི་བ་ཅིག་དྲིས་ཟེར་ལ། ང་དྲི་བ་གནང་འདུག་ད་ཨ་ནི་ལགས་ཀྱིས་དེ་འདིར་བསྟན་ད་དད་སོགས་དབང་པོ་ལྔ་པོ་དེ་ར། དེ་འོག་ནས་ང་ཚོ་ཤིང་རྟ་37གྱི་དབང་པོ་ལྔ་དང་གཅིག་པ་ར་བོ་རེད་ལ་ཡིན་ས་མཚམས་ཡང་ད་ལྟ་དེ་གཞི་ལམ་ལ་ཡིན་བཞག་འདུག་ར། ཡིན་པ་ང་ཚོ་དེ་མཛོད་རྩ་བ་སྐབས་སུ་གཟུགས་མེད་ཤེས་པའང་དེ་བཞིན་ནི། བཏང་སྙོམས་སྤྲོ་ཡི་དགེ་རྣམས་དང་གསུངས་ར། དེ་སྐབས་སུ་མྱོང་ལྡན་གྱི་དབང་པོ་ལ་ར། དེ་ནི་གཟུགས་མེད་ཀྱི་སོ་སོ་སྐྱེ་བོའི་ཤེས་པ་དེ་ལ་ ད་དབང་པོ་བརྒྱད་དང་ལྡན་གྱི་རེད་གསུངས་ར། དབང་པོ་བརྒྱད་པོ་དེ་སྲོག་དང་ཡིད་དང་དེ་ནི་ཚོར་བ་བཏང་སྙོམས་དང་དད་སོགས་ཀྱི་དབང་པོ་ལྔ་བརྒྱད་དང་ལྡན་གྱི་རེད་གསུངས་ར། དེ་གཟུགས་མེད་ཀྱི་ཤེས་པ་སོ་སོ་སྐྱེ་བོ་ཡིན་ན་སྦྱོར་ལམ་པ་ཡིན་པའི་ཁྱབ་པ་ཡོད་མ་རེད་ལ། དེ་ལུང་དང་ག་རེ་བཞག་ཡིན་ན་ལ། དེ་བ་འགོ་ཚུགས་ས་ཡིན། ཨོ། འདི་ཨ་ནི་གི་དད་སོགས་དབང་པོ་ལྔ་པོ་དང་དེ་ནི་འོག་ལ་འདི་ཤིང་རྟ་37གྱི་ང་ཚོ་ད་དབང་པོ་རྣམས་དང་སྟོབས་རྣམས་ལ་ངེས་འབྱེད་ཆ་མཐུན་གཉིས་གཉིས་སོ་བའི་སྐབས་ཀྱི་དབང་པོ་ལྔ་པོ་གཉིས་གཅིག་པ་རང་རེད་གསུངས་སོང་ཨ། དེ་ཡིན་པ་ཡིན་ན། དད་སོགས་དབང་པོ་ལྔ་པོ་དེ་ང་ཚོ་སྦྱོར་ལམ་མ་གཏོགས་དེ་རྒྱུད་ལ་ཡོང་ད། དད་སོགས་འོག་ལ་ང་ཚོ་ཤིང་རྟ་37གྱི་དབང་པོ་དེ་གཙོ་བོ་ལམ་ཞུགས་ཀྱི་གང་ཟག་ཅིག་ལ་ཡིན་དགོས་ར། ད་ལྟ་དེ་ང་ཚོ་འདི་དད་སོགས་དབང་པོ་ལྔ་པོ་དེ་ངེས་པར་དུ་ལམ་ཞུགས་ཀྱི་གང་ཟག་ཡིན་དགོས་ཡོད་མ་རེད། གཟུགས་མེད་ཀྱི་ཤེས་པ་སོ་སོ་སྐྱེ་བོ་ཐམས་ཅད་ལ་ཡོད་རེད་ལབ་ར། མཛོད་རྩ་བ་ཁོ་རང་ག་ས་གཟུགས་མེད་ཤེས་པའང་དེ་བཞིན་བཏང་སྙོམས་སྲོག་ཡིད་དགེ་རྣམས་དང་ཞེས་གསུངས་ཡོད་ར། འོ་དེ་ག་རེ་ལབ་ཡིན་ན་ལབ་ཡིན་དེ། དེ་དྲི་བ་གཅིག་དང་རེད་ལ། དྲི་བ་གཉིས་པ་ལྟ་བུ་ཡིན་ན་ཨ་ནེ་ལགས་ཀྱིས་འདི་སྐབས་དེའི་དབང་པོ་ལབ་ཡ་དེ་ཐུན་མོང་མ་ཡིན་པར་དབང་ཤེས་པ་རེད་ལབ་ཡ་འདྲ་བོ་གསུངས་ཏེ། སྤྱིར་བཏང་ང་ཚོ་སྦྲུལ་གྱི་མིག་གི་དབང་པོ་ལྟ་བུ་ཡིན་ན། འདི་གཟུགས་དང་སྒྲ་གཉིས་ཀ་ཡང་ཐུག་གི་རེད། མཐོང་གི་རེད་ལབ་པ་དང་། དེས་ན་ཐུན་མོང་མ་ཡིན་པ་དབང་ཤེས་ཚུལ་དེ་ཞིབ་ཆ་འདྲ་ཡོད་རེད་ལ། འདི་ད་ལྟ་གཟུགས་མེད་ཀྱི་སྐབས་སུ་བཤད་པ་དེ། སྤྱིར་བཏང་དབང་པོའི་ངོ་བོར་གྱུར་པ་དེ་ད་ལྟ་འདི་ངས་བཤད་ཡ་དེ་དབང་པོའི་ངོ་བོར་གྱུར་པ་དེ་འདི་ནས་ཡོད་ས་རེད་ལབ་ནས་ཞུས་ཡིན་ལ། ཡིན་ན་ཡང་ད་ལྟ་འདི་ག་རེ་བདག་རྐྱེན་དུ་བྱས་པའི་ཆ་ནས་དད་སོགས་འདི་ལ་དབང་པོ་ལྔ་བཞག་བཞག་པ་ཅིག་འདུག་ལམ་མ་ཞུགས་ལ་ཡང་ཡོད་རེད་ལབ་ནས། དེ་དད་པ་ཁོ་རང་ཡིན་པའི་ཆ་ནས་འདི་གི་ཆ་ནས་ཡང་བཞག་ཡིན་ས་རེད། དེ་ནས་གཟུགས་མེད་ཀྱི་བྱིས་པ་ལབ་ན་ཡང་ད་གཟུགས་མེད་ཡིན་རེད། གཟུགས་མེད་ཀྱི་སོ་སོ་སྐྱེ་བོ་ཡིན་ཚད་ཅིག་ལ་ལྡན་གྱི་ཡོད་རེད་གསུང་གི་ཡོད་ས་མ་རེད། ད་ལྟ་ང་ཚོ་གཟུགས་མེད་ཀྱི་ཤེས་པ་སོ་སོ་སྐྱེ་བོ་ལ། དེ་ག་ལྡན་གྱི་རེད་ལབ་ཡོད་སོ། གཟུགས་མེད་ཀྱི་སོ་སོ་སྐྱེ་བོ་དེ་ལ་དེ་ག་ལྡན་གྱི་རེད་ལབ། གཟུགས་མེད་ཀྱི་སོ་སོ་སྐྱེ་བོ་ཡིན་ན་དེ་ག་ལྡན་པའི་ཁྱབ་པ་ད་ཡོད་ས་མ་རེད། ལགས་སོ། དེ་ནས་སྦྲུལ་གྱི་དེ་གཅིག་གསུངས་སོང་ར། འདི་དེ་ང་ཚོ་འདི་མིག་ལབ་ན་ག་རེ་ལབ་ན་ད་སྦྲུལ་གྱི་དེ་འདྲའི་གི་ཤེས་པ་ཅིག་ཡོད་རེད་ལབ་ནས། སྦྲུལ་གྱི་མིག་གིས་ང་ཚོ་ད་གཟུགས་དང་ར་དེ་འདྲའི་སྒྲ་གཉིས་ཀ་ཐུག་གི་རེད་གསུངས་གི་ད། མདོ་འདྲ་ལུང་འདྲ་བོ་དང་ངས་མཇལ་མ་སོང་། མདོ་སྡེ་དྲན་པ་ཉེར་བཞག་སྐབས་སུ་ང་ཚོ་གསུངས་གི་ད། ཡོད་རེད་ལ། ལྷོ་བཟང་པོ་གླིང་གི་སྦྲུལ་གཉིས་ཀྱི་མིག་གིས་སྒྲ་ཐོས་སོ་གསུངས་གི་ད། རེད་ཟེར་ད་མ་གི་ད་གང་ཁས་ལེན་འོང་མ་རེད། ཤོག་གྲངས་20ནང་དུ་ནི་ད་ལྟ་དེ་འདྲ་ཅིག་གསུངས་ཤིག་ལ། ཁྱེད་ཀྱི་རྩོམ་ཤོག་ནང་ནས་སྲོག་གི་དབང་པོ་གང་ཞེ་ན་ཁམས་གསུམ་པོའི་ཚེའོ་ལབ་འདུག་ཨ། ཁམས་གསུམ་པོ་གི་ཚེ་དེ་ནི་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། དེ་ནས་ད་ལྟ་དེ་སྤྱིར་བཏང་དབང་པོ་གི་མཚན་ཉིད་འདི་ཐུན་མོང་མ་ཡིན་པ་དབང་བསྒྱུར་ཟེར་དུས་སྲོག་གི་དབང་པོ་དེ་གི་ཐུན་མོང་མ་ཡིན་པ་ག་རེ་དབང་བསྒྱུར་དགོས་རེད་ཟེར་དེ་འདྲ་ཅིག་དྲི་བ་ཅིག་དང་། དེ་ནས་ད་ལྟ་དེ་ཤོག་ད་ག་རང་ནས། ལེགས་བཤད་ཅིག་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་གིས་ག་རེ་གསུངས་འདུག་ལབ་ན། རླུང་སེམས་ཀྱི་ཆ་ཕྲ་བ་ཀུན་གཞི་དང་དྲན་རིག་གི་དེ་ལུས་ཀྱི་དབུས་ན་དང་བའི་ཚུལ་དུ་གནས་པ་དེ་ལ་རིག་སོགས་ཀྱིས་ཀྱང་བྱ་སྟེ། ད་ལུས་ཀྱི་དབུས་ན་གནས་པའི་དང་བའི་ཚུལ་དུ་གནས་བསྡད་པ་དཔེར་ན་ལུས་ཀྱི་དབུས་དེ་ག་བ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། འོ་དེ་ཡོད་ཀྱི་གསུང་རོགས་བྱེད་ཞེས། དེ་དང་པོ་དེ་ཞུ་ར། དང་པོ་དེ་སྲོག་གི་དབང་པོ་གསུངས་ཡོད་ལ། སྲོག་གི་དབང་པོ་དེ་ག་རེ་རེད་ལབ་ན་ལབ་འདུག་ཨ། སྲོག་གི་དབང་པོ་དེ་གང་ཞེ་ན་ཁམས་གསུམ་པོའི་ཚེའོ་ལབ་འདུག་ཨ། ད་ཁམས་གསུམ་པོའི་ཚེ་དེ་ག་འདྲ་ཅིག་སྤྱིར་བཏང་ནམ་རྒྱུན་ཚེ་ལབ་ཡ་དེ་དང་སྲོག་ལབ་ཡ་དེ་ཚོ་རྦད་དེ་ཁ་ཁ་རེད་བ། གོ་བ་འདྲ་ཞིག་བརྒྱབ་པ་ཡིན་ན་ཁ་ཁ་རེད། འདི་ཁམས་གསུམ་པོའི་ཚེ་དེ་ད་སྲོག་གི་དབང་པོ་དེ་ཁམས་གསུམ་པོའི་ཚེ་ལ་གོ་དགོས་ཡོད་རེད་ཞེས་པའི་དོན་ཡིན་ས་རེད་པས། མཛོད་ནང་ནས་ད་ལྟ་དེ་མཛོད་ནང་ནས་སྲོག་ཟེར་ཡ་དེ་ཚེ་ལ་རང་བཞག་ཡོད་འདུག་དེ་ནས་ཚེ་ཡིན་ན་ད་དཔེར་ན་མཚན་གཞི་ཅིག་བཞག་པ་ཡིན་ན་ག་འདྲ་གང་ཟག་དེ་ལ་ཚུར་སྦྱར་ནས་མཚན་གཞི་ཅིག་བཞག་པ་ཡིན་ན་ག་འདྲ་བྱེ་བྲག་སྨྲ་བ་གིས་ན་ད་ལྟ་དེ་ལྡན་མིན་འདུ་བྱེད་རྫས་སུ་གྲུབ་པ་ཅིག་བཞག་ཡོང་གི་འདུག་ར། ང་ཚོ་ལྟ་ཡ་མི་འདུག་ར་ཐོག་ཡ། དེ་ནས་མདོ་སྡེ་པ་དང་གཞི་བཞག་ནས་ད་ཁོ་རང་ཕུང་པོ་གི་མ་རྒྱུན་གནས་པ་ཙམ་ལ་དེ་དུས་གཅིག་ལ་བཏགས་བཞག་པ་རེད་ལ། ང་ཚོ་མ་ཤི་བར་དུ་དེ་ནི་གནས་བསྡད་ཡ་ཅིག་ཡོད་ར། འོ་དེ་གི་དུས་གཅིག་དུས་ལ་བཏགས་པ་རེད། དེ་ཚེ་རེད་ལ་བཏགས་པ་རེད། དེ་ནས་གསུངས་འདུག་འོ་དེ་དག་ནི་ལ་ངས་དྲི་བ་ཅིག་དྲིས། གི་ཁོང་ཚ་ཡི་ཟ་བ་རེད། ད་ཨ་ན་ལ་ག་རེ་གསུངས་ཡོད་འདུག་ཟེར་ན། སྲོག་གི་དབང་པོ་དང་ཡིད་ཀྱི་དབང་པོ་གཉིས་ཁྱད་པར་མ་ཤེས་རོགས་ཞེས་ལས་གོ། སྲོག་གི་དབང་པོ་དེ་རང་གི་རིགས་མཐུན་ལ་གནས་པ་ཞིག་རེད། དབང་ཞིག་རེད། རིགས་ནི་མཚུངས་སྦྱོར་བ་ལ་དབང་ཞིག་རེད། ཡིད་ཀྱི་དབང་པོ་དེ་ཉིང་མཚམས་སྦྱོར་བ་ལ་དབང་ཞིག་རེད། དབང་པོ་དེ་རང་རང་གི་དབང་པོ་དེ་རིགས་མཐུན་པ་ཞིག་ཉིང་མཚམས་སྦྱོར་བ་ཞིག་རེད་ཟེར་ལ་རོགས། རིགས་མཐུན་པ་ཞིག་རེད་ཟེར་རོགས། དེ་ཡིན་ཙང་སྲོག་གི་དབང་པོ་དེ་རང་གི་རིགས་མཐུན་ལ་གནས་པ་ལ་དབང་བཞི་བ་བྱེད་པ་དང་ཉིང་མཚམས་བར་སྲིད་ལ་དབང་བཞི་བ་ཞིག་རེད་ཟེར་བ། དེ་གསུངས་པ་ཡིན་ཙང་དེ་གོང་ནས་ཁོ་རང་གི་དབང་པོ་གི་ཐད་ག་རེ་བཞག་འདུག་ཟེར་ན་ཁོ་རང་། རང་རང་གི་འབྲས་བུ་ཤེས་པ་ཞིག་ལ་ཐུན་མོང་མ་ཡིན་དབང་བྱེད་པའི་ཆ་ནས་དབང་པོ་ཞེས་བཞག་གི་རེད་གསུངས་འདུག་བ། དེ་ཡིན་པ་ཡིན་ཙང་སྲོག་གི་དབང་པོ་དེ་རང་གི་འབྲས་བུ་བྱེད་པའི་ཤེས་པ་ཅིག་ལ་ཐུན་མོང་མ་ཡིན་དབང་བྱེད་པ་ག་རེ་བྱེད་འགྲོ་གི་རེད། དེ་གང་ལ་ཁྱོད་རང་གི་དབང་པོ་གི་དོན་བཞག་ལ་དེ་འདྲ་ཅིག་གསུངས་འདུག་བ། རང་རང་གི་འབྲས་བུ་བྱེད་པའི་ཤེས་པ་གང་ཞིག་ཟེར་འདུག་བ། ཐུན་མོང་མ་ཡིན་དབང་བྱེད་པའི་དང་དབང་པོ། དབང་པོའི་དོན་རེད་ཟེར་གསུངས་འདུག་བ། ད་སྲོག་གི་དབང་པོ་དེ་རང་གི་འབྲས་བུ་བྱེད་ཤེས་པ་ལ་ཐུན་མོང་མ་ཡིན་པ་དབང་བྱེད་ཚུལ་ག་རེ་རེད། སྲོག་གི་དབང་པོ་གི་ག་རེ་ཟེར། ཁོ་མ་སྲོག་ཡིད་ཀྱི་དབང་པོ་རྒྱུན་མ་ཆད་མ་རིགས་མཐུན་པ། རིགས་མཐུན་པ་ལབ་ཀྱི་འདུག་ར། སྐྱེས་ནས་མ་ཤི་བར་དུ་རིགས་མཐུན་པ་གནས་པར་འདི་ལ་དབང་བྱེད་ཀྱི་ཡོད་རེད། འདི་གནས་པའི་གི་རིགས་མཐུན་པ་མཚམས་སྦྱོར་ད་འདི་དེ་མདོ་སྡེ་པ་ཡི་བཏགས་པ་བ་དང་བྱེ་བྲག་སྨྲ་བ་གི་དེ་འདྲ་བཞག་པ་ཡིན་ཙང་བྱེ་བྲག་སྨྲ་བ་ཁོ་རང་གི་དེ་འདྲ་བྱེད་ཀྱི་རེད། རིགས་མཐུན་པ་མ་གནས་པ་བྱེད་ཡ་དེ་གཙོ་བོ་དེ་ཁོ་རང་སྲོག་གི་ཐུན་མོང་མ་ཡིན་པ་གི་འདི་རེད། ནུས་པ་རེད་ལབ་ཀྱི་ཡོད་ས་རེད་ར། དེ་ཡིན་ཙང་ཁོ་མ་ག་རེ། ཁོ་རང་གི་དབང་བྱ་ཡུལ་དེ་ཁོ་རང་གི་ཡིད་ཀྱི་ཤེས་པ་རིགས་མཐུན་པ་ཅིག་འདུག་ཨ། འདི་ལ་དབང་བྱེད་ཀྱི་འདུག་དེ་ཙང་། ལགས་སོ། ངས་བཀའ་འདྲི་ཞུ་ཡས་ཅིག་ར། ངས་བཀའ་འདྲི་ཞུ་ཡས་འདི་ལ་ནི་བྱེ་བྲག་སྨྲ་བའི་གཞིར་བཟུང་བྱས་ནས་ར་ནི་དབང་པོ་བཞག་སྟངས་འདི་ལ་མིག་ལ་སོགས་པའི་དབང་པོ་འདི་ལ་ནི་རྒྱུ་མཚན་བཞི་འདང་དགོས་རེད་གསུང་གི་ཡོད་ར། འདི་རྒྱུ་མཚན་བཞི་འདི་རྒྱུ་མཚན་བཞི་ཀ་འདང་དགོས་ཡིན་ན་ཡང་གང་རུང་གཅིག་འདང་ན་འགྲིག་གི་ཡོད་ན་ར། ནི་གང་ཚེ་རྒྱུ་མཚན་བཞི་ཀ་འདང་དགོས་ཡོད་སོང་ཟེར་ན་ནི་དེ་ཚོ་དབང་པོ་ལྔ་འདི་དབང་པོ་མ་ཡིན་པ་ཆགས་ས་རེད་ར། ག་རེ་བྱས་ལབ་དགོས། ནི་ཁོ་ཡི་གི་དེ་གང་རུང་གཅིག་ལ་དབང་བྱས་ཡོད་མ་ར། བཞི་ཆར་དབང་བྱས་ཡོད་མ་ར། ཡང་གང་རུང་གཅིག་ལ་དབང་བྱེད་དགོས་ཡོད་ན་ཨ་ནི་ག་རེ་ཟ། གང་རུང་གཅིག་ལ་དབང་བྱས་ནས་ཁོ་དབང་པོ་ཡིན་སོང་ཟེར་ན་ཨ་ནི་ང་ཚོ་གི་དབང་དོན་ཁོག་པ་དེ་ཡང་དབང་པོ་ཆགས་ས་རེད་ར། དབང་པོ་ཡིན་པ་ཐལ་ས་རེད། ག་རེ་བྱས་ལབ་ན་ཁོ་མཛེས་པར་བྱས་ཡོད་ར། འདི་ལ་ནི་ཁྱེད་རང་གི་ཐུགས་དགོངས་ག་འདྲ་ཡོད་ཟེར། འདི་བྱེ་བྲག་སྨྲ་བ་གི་ཁོ་རང་དབང་པོ་བྱེད་ལས་བཞི་ཀ་ཚང་དགོས་རེད་ལབ་ཀྱི་འདུག་བཞི་ཀ། རྟེན་མཛེས་པ་བྱེད་པ་དང་ལུས་སྲུང་བ་བྱེད་པ་དང་དེ་ལ་སོགས་པ། ཨ་ནི་བྱེད་ལས་བཞི་ཆ་ཚང་བར་བྱེད་དགོས་ཡོད་ན་ཨ་ནི་དེ་ཚོ་དབང་པོ་དེ་དབང་པོ་ཆགས་ཀྱི་རེད་པས་ཟེར། དེ་ཚོ་དབང་པོ་དེ་ར། དབང་པོ་དེ་ཚོ་འདི་དབང་པོ་ག་འདྲས་ཆགས་རེད། བཞི་ཆ་ག་འདྲས་ཚང་རེད་ཟེར། ཨ་ལས་འདི་བྱེད་ལས་འདིའི་སྐབས་སུ་གི་བྱེད་ལས་འདི་འདི་རེད། མིག་སོགས་དབང་པོ་ལྔ་གི་བྱེད་ལས་འདི་རེད། ལགས་སོ། བྱས་ཙང་མིག་སོགས་དབང་པོ་ལྔ་ཡི་དེ་ཚོ་འདི་མིག་སོགས་དབང་པོ་དེ་ཡོད་ར། བྱས་ཙང་མིག་དེ་མཚུངས་དེ་མ་རེད། དེ་མཚུངས་དེ་དབང་པོ་མ་རེད། དེ་མཚུངས་དེ་གསུངས་ཡིན་པས། ཨ་ལས་དེ་མཚུངས་དེ་རེད་ར། དེ་མཚུངས་དེ་མིག་ཤེས་དེ་མཚུངས་དེ་དབང་པོ་ར། ཡིན་ན་ཁོ་ཡི་བྱེད་ལས་ལྔ་ཆ་ག་འདྲས་ཚང་གི་རེད་ཞུ། བྱེད་ལས་ཤིག་ཡོད་ར། ཨོ་འདི་གཙོ་བོ་འདི་བྱེ་བྲག་སྨྲ་བ་གི་ག་རེ་བཤད་ཡོང་གི་རེད། བྱེ་བྲག་སྨྲ་བ་གི་མང་ཆེ་བ་དེ་མཛེས་མ་མཇལ་ཡོང་གི་སྐབས་སུ་བྱེ་བྲག་སྨྲ་བ་གི་ག་རེ་བཤད་ཡོང་གི་རེད། གཙོ་ཆེ་བ་གི་དབང་དུ་བཞག་གི་འདུག་མང་ཆེ་བ་གཙོ་ཆེ་བའི་དབང་དུ་བཞག་གི་མ་རེད། གང་དུ་ཁྱེད་རང་ད་ལྟ་ཡང་དབྱིབས་ལ་སོགས་པ་ཡང་ང་ཚོ་མིག་གི་དབྱིབས་ལ་ག་རེ། མིག་གི་དབང་པོ་ལ་སོགས་པ་ཡང་ད་སྒྲོ་ཁ་གཅོད་པ་དང་དེ་ནས་རྣ་བའི་དབང་པོ་སྒྲོ་ཁ་གཅོད་པ་དང་འདི་ལ་སོགས་པ་བཞག་ཡོང་གི་འདུག་འདི་བཞག་ཡོང་བ་དེ་གཙོ་བོ་དེ་ང་ཚོ་མིག་གི་མཐོང་སྟངས་ལ་ག་འདྲས་ཡོད་པ་དེ་དེ་ག་རང་བཞག་ཡོང་ས་རེད། བཞག་ཡིན་ས་རེད་བསམ་གྱི་འདུག་ཁོང་བཞེས་ཡ་དེ། ང་ཚོ་འདི་དཔེར་ན་འབུ་སྲིན་ཆུང་ཕྲ་མོ་མིག་གིས་མཐོང་ལ་མ་མཐོང་ལ་གི་འབུ་སྲིན་ཅིག་ཡང་ཁོ་རང་ལ་རྣ་བའི་དབང་པོ་ལ་སོགས་པ་འདུག་བ། དཔེར་ན་འདི་སྒྲ་གཅིག་ཡོང་ན་ཁོ་འདྲེད་འགྲོ་ཡ་དང་ལ་སོགས་པ། དྲི་མ་གཅིག་ཡོང་ན་ཁོ་འདྲེད་འགྲོ་ཡ་ལ་སོགས་པ། ཁོ་རང་ལ་དབང་པོ་ལྔ་ཚང་འདུག་བ། ཡིན་ན་ཡང་ཁོ་རང་ལ་འདི་སྒྲོ་ཁ་གཅོད་པ་དང་འདི་དུས་སུ་དགའ་བ་ཡོང་གི་རེད་ར། ཡིན་ཙང་གཙོ་བོ་ཆེ་བ་གཙོ་བོ་གི་དབང་དུ་བཞག་ཡོང་ས་རེད། དེ་ཚོ་དབང་པོ་དེ་མཚུངས་ཀྱི་དབང་པོ་འདི་ཚོ་ཡང་བཞག་ཡོང་གི་འདུག་ར། ཡིན་ན་ཡང་ད་ལྟ་བྱེད་ལས་ཀྱི་ཆ་ནས་ཁོ་རང་གཞུང་ཁོ་རང་ནང་ལ་བཤད་བཞག་འདུག་ངས་བཞག་པ་མ་རེད། གཞུང་ཁོ་རང་ནང་བཤད་བཞག་པ་ཡིན་ཙང་ད་ང་ཚོ་གི་གཅིག་དགོངས་པ་གཅིག་བཀྲལ་དགོས་ར། བཀྲལ་ག་བྱེད་དགོས་ར། དགོངས་པ་བཀྲལ་ག་བྱེད་ན་ད་གཙོ་བོ་ཆེ་བའི་གི་དབང་དུ་བཞག་ཡིན་ས་རེད་བསམ་བསམ་གྱི་འདུག་ག་རེ་ཆུང་ཆུང་ཞུ་ཡ་ལ་ད་ལྟ་དེ་འདུལ་བ་ལུང་ལས་དེ་གསུངས་འདུག་ཨ་ལ། ཨ་ནི་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ག་རེ་གསུངས་ཟེར་ན། བུད་མེད་དེ་ལ་ཨ་ནི་ག་རེ་ཟེར་ན་ཨ་ནི་རང་བཞིན་ངན་པ་དང་ཨ་ནི་གཡོ་སྒྱུ་ཆེ་བ་དང་ཨ་ནི་ཕྲག་དོག་ཆེ་བ་དང་སེར་སྣ་ཆེ་བ་གསུངས་འདུག་ཨ་ལ། དེའི་སྐབས་སུ་ཨ་ནི་ཁྱེད་རང་གི་དེ་དགོངས་གཞི་ལྟར་ན་ཨ་ནི་སྒྲ་ཇི་བཞིན་པ་ཁས་ལེན་འོང་ན་མིན་ན་ལུང་དེ། ཨ་ནི་གལ་སྲིད་སྒྲ་ཇི་བཞིན་པ་ཁས་ལེན་པ་ཡིན་ན། ད་ལྟ་རྒྱ་གར་གྲུབ་ཆེན་80་གི་ནང་ཚན་གྱི་ཨ་ནི་65་པ་དང་66་པ་དེ་རྣལ་འབྱོར་མ་ཀ་ན་ཁ་དང་རྣལ་འབྱོར་མ་ཨ་ནི་ལི་ཀིན་ན་དང་བྱས། ཨ་ནི་དེ་ནས་དགེ་སློང་མ་ཨུ་པེ་ལ་དང་དགེ་སློང་མ་མ་དཔལ་མོ་དེ་ཧི་ཨ་ནི་བུད་མེད་གྲལ་དེ་ཚུད་ཡོད་ན་མིན་ན་ཟེར། ཨ་ནི་དེ་རིགས་ཚུད་ཡོད་པ་ཡིན་ན། བུད་མེད་ཐམས་ཅད་ལ་དེ་ཚུད་ཡོད་ན་ཨ་ནི་དེ་ཡང་ལུང་འགལ་བ་འདྲ་ཆགས་བསྡད་འདུག་ཞེས་ཡིན། ཨ་ནི་ཐམས་ཅད་ཟེར་དུས་ན་ཨ་ནི་འོ་ཕྱོགས་རིས་པ་ཞིག་ཡིན་ན་ཨ་ནི་སངས་རྒྱས་དེ་རྣམ་མཁྱེན་གྱི་མཚན་ཉིད་ཤོར་འགྲོ་འདུག་བསམ་བསམ་འདུག་ར། རྣམ་མཁྱེན་གྱི་མཚན་ཉིད་དེ་ག་རེ་ཟེར་ན་ཆོས་ཐམས་ཅད་མངོན་སུམ་རྟོགས་པའི་མཐར་ཐུག་པའི་ཡེ་ཤེས་དེ་རྣམ་མཁྱེན་གྱི་མཚན་ཉིད་རྒྱག་རེད་བ་ལ། དེ་ཁྱེད་རང་གི་དགོངས་ཚུལ་ག་རེ་ན་ངས་དོགས་པ་དེ་ཟ་གི་འདུག་ཨ་ནི་ཐུགས་རྗེ་ཆེ། ཐམས་ཅད་ལ་འདི་ད་ལྟ་འདི་ཤེས་ཡོང་བ་འདི་སྐྱོན་ཡིན་ས་རེད། བུ་མོ་གི་སྐྱོན། སྐྱོན་འདི་འདྲ་བོ་ཅིག་ཡོད་རེད་ལབ་འདུག་ར། ཡིན་ན་ཡང་ཐམས་ཅད་ལ་ཡོད་པའི་ཁྱབ་པ་མ། སྐྱོན་འདི་དང་འབྲེལ་སོང་ན་ད་འབྲེལ་མཁན་བུད་མེད་འདི་ཚོ་ལ་སྐྱེས་པ་ལབ་བཞག་ན་འགྲིག་གི་རེད། ག་རེ་བྱས་ནས་ལབ་ན་སྐྱེས་པའི་མཚན་ཉིད་ལྡན་ཡོད་རེད། སྐྱེ་དགུའི་བདག་མོ་ལ་སོགས་པ་སྐྱེས་པ་རེད། ག་རེ་ན་འདི་དེ་བུད་མེད་ཀྱི་སྐྱོན་རེད། སྐྱོན་དང་བྲལ་སོང་བ་རེད་ལབ། ད་བུ་མོ་གི་སྐྱོན་དང་བྲལ་སོང་བ་མང་པོ་ཡོད་ས་ར། དེའི་དུས་སུ་སྐྱེས་པ་གི་མཚན་ཉིད་དང་ལྡན་པ་རེད་ལབ་བཞག་ཡོད། ད་ལྟ་འདི་དེ་དྲི་བ་བཏང་ཆོག་ད་ལྟ་འདི་དད་སོགས་དབང་པོ་ལྔ་དང་། བྱང་ཆུབ་37་ནང་ཚན་གྱི་དད་སོགས་དབང་པོ་ལྔ་ཨ་ནི་ཁྱེད་ལགས་དེ་གཅིག་པ་འགྲོ། ད་རྒན་དྲི་བ་ཅིག་བཏང་ཚར་སོང་། ད་ཕལ་ཆེར་དེ་འདྲི་བ་བྱས་ནས་མིན། དེ་གཉིས་ཁྱད་པར་ཞེ་དྲག་ཡོད་རེད་བསམ་གི། ད་འདི་རྒན་ད་ལྟ་དེ་ཁྱེད་ལགས་གཅིག་པ་འདྲ་པོ་ཅིག་མིན་འགྲོ་གསུངས་སོང་། ད་རྒན་དྲི་བ་ཅིག་བཏང་ཚར་མི་དགོས་ད། ད་ལྟ་དེ་འོ་དེ་ག་རེ་ཟེར་ན། འདི་ནི་འབྱེད་པ་དང་མཚུངས་ལྡན་ཡིན་པ་དང་། དགེ་མི་དགེ་གང་རུང་གིས་ཁྱབ་པ་ཤེས་པས། ཡིད་ཤེས་ཀྱིས་སིམ་པ་མ་ཡིན་པའི་ཚོར་བ། ཚང་མ་ལ་མི་འཇུག་པའི་འབྱེད་པའི་དབང་གིས་ཤེས་པའི་ཚོར་བ་ཞིག་ལ་འཇོག་གོ་གསུངས་འདུག་བ། དེ་ཡིན་དུས་ཡིད་མི་བདེ་དེ་ཨ་ནི་འབྱེད་པ་དང་མཚུངས་ལྡན་ཡིན་དགོས་རེད་འདྲ་པོ་ཅིག་གསུངས་འདུག་ད། ཨ་ནི་དགེ་བ་ལ་འབྱེད་ན་ཨ་ནི་མི་དགེ་བ་ཅིག་དེ་ཨ་ནི་མི་དགེ་བ་འབྱེད་པ་དང་མཚུངས་ལྡན་འགྲིག་གི་འདུག་ཨ་ནི་མི་དགེ་བ་ལ་འབྱེད་ན་དགེ་བ་ཡིན་པ་བྱས་དེ་ཨ་ནི་འབྱེད་པ་དང་མཚུངས་ལྡན་འགྲིག་གི་འདུག་རེད་བ་ད། དེ་མིན་ད་ལྟ་དེ་ཨ་ནི་ཁོང་ཁྲོ་དང་མཚུངས་ལྡན་གྱི་ཨ་ནི་ཡིད་མི་བདེ་ཡོད་རེད་བ། དེ་ག་ནང་བཞིན་འདས་པའི་སྲིད་དེ་གི་འདོད་ཆགས་དང་མཚུངས་ལྡན་གྱི་ཨ་ནི་ཡིད་མི་བདེ་ཡོད་རེད། ཚོར་བ་ཡོད་རེད། ཚོར་བ་དེ་ཡིད་མི་བདེ་མ་གཏོགས་འགྲོ་ས་ཡོད་མ་རེད་བ། ཡང་ན་ཚོར་བའི་དབང་པོ་ལྔ་པོ་གང་རུང་མ་རེད་ལབ་ཀྱི་ན་མ་གཏོགས། ཨ་ནི་དེ་ཚོར་བའི་དབང་པོ་ལྔ་པོ་གང་རུང་ནང་ནས་ཡིད་མི་བདེ་མ་གཏོགས་འགྲོ་ས་ཡོད་མ་རེད། དེ་ཚོ་ཨ་ནི་འདས་པའི་སྲིད་དེ་གི་ཨ་ནི་ད་ཁོང་ཁྲོ་ཡིན་ན་འདས་པའི་སྲིད་དེ་བྱ་དགོས་རེད་བ། ཨ་ནི་ཁོང་ཁྲོ་ཡིན་ན་ཁོ་དང་མཚུངས་ལྡན་འབྱེད་པ་ཡོད་པའི་བྱ་གི་མ་རེད་བ། འདི་ག་འདྲ་ཟེར་ཡིན་ཟེར། ད་འདི་ནི་ངའི་ཡང་དོགས་པ་རེད་ར། ད་བགྲོ་གླེང་ར་ད་ཞུ་བྱ་ར། འདི་ག་རེ། ཁ་ཤས་དེ་འདྲ་ལབ་ཀྱི་འདུག་ར། དེ་ག་རེ། ངས་ཡིན་ན་དེ་འབྱེད་པ་དང་མཚུངས་ལྡན་ལབ་མཁན་འདི་ད་དགེ་མི་དགེ་གང་རུང་ཡིན་པ་བཞག་བཞག་འདུག་ཁོ་རང་། དེ་ཡིན་ཙང་མི་དགེ་བ་ལ་འགྱོད་པ་སྐྱེས་པ་དེ་དང་དགེ་བ་ལ་འགྱོད་པ་སྐྱེས་པ་གི་དེ་དང་མཚུངས་ལྡན་གྱི་ཡིད་མི་བདེ་བ་ཅིག་བཞག་ཡིན་ས་རེད་ལབ་ནས། ད་མཆིམས་མཛོད་ནང་ལ་ག་འདྲ་འདུག་ལབ་ནས་མི་བདེ་བ་ལ་སོགས་པའི་རྣམ་པར་རྟོག་པ་འབྱུང་བ་རེད། ཅི་ང་དེ་དྲི་བ་བཏང་ཆོག་དེ་ནས་འདི་ད་ལྟ་གི་ཆུ་ལག་འདི་རྩོམ་ཤོག་དེ་ནང་ལོགས་ང་སྤྱིར་བཏང་དྲི་བ་གཉིས་གསུམ་འདུག་ད་དྲི་བ་གཅིག་མ་ཞིག་བཏང་ཡག་གོ་སྐབས་མེད་ཙང་ནི། ཨ་ནི་འདི་ཏོག་ཙམ་ཡང་དེ་ནང་ལོགས་ནས་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། འདི་དྲི་བ་བཏང་ངས་ད་ང་ཅི་ཡང་བྱུང་མ་སོང་། འདི་གི་ག་རེ་ཟེར་ན་ད་ལྟ་ཆུ་ལག་གི་འདི་རྩོམ་ཤོག་གི་ད་ལྟ་དེབ་དེ་གི་21་གི་སྒང་ལ། ཨ་ནི་སློབ་དཔོན་རང་ཉིད་ཀྱི་སྲོག་ལ་རྣམ་སྨིན་ཡིན་པ་དང་མ་ཡིན་པའི་ཆ་གཉིས་འདྲེས་ཀྱི་རེད། དེ་འདོད་པའི་ཁུངས་དེ་ལ་རང་འགྲེལ་གྱི་ཚིག་ཅིག་དྲངས་འདུག་རང་འགྲེལ་གྱི་ཚིག་དེ་དྲངས་ནས་འདི་བྱེད་དུས་ཙམ་པ་སྤྱིར་བཏང་བྱས་ན་ངས་ད་ལྟ་གི་འདི་བྱེད་དུས་ཙམ་པ་རང་འགྲེལ་གྱི་ཚིག་དེ་ཡིན་ཡ་དེ་བཙུན་པ་ཡོངས་གྲགས་ཀྱི་འདོད་པ་དེ་མ་སློབ་དཔོན་གྱིས་བཀོད་ནས། ཨ་ནི་བཙུན་པ་ཡོངས་གྲགས་ཀྱི་འདོད་པ་དེ་ལྟར་ན། ཨ་ནི་དེ་གང་ལྟར་མ་ལྟར་བཙུན་པ་ཡོངས་གྲགས་ཀྱི་ད་དེ་རྣམ་པ་ཚོ་གི་རང་འགྲེལ་ཁོ་རང་རང་ད་ཆ་ཚང་ག་ཧ་གོ་བ་རེད། འདི་བྱེད་དུས་ཙམ་པ་འདི་གང་ལྟར་མ་ལྟར་ངའི་བསམ་བློ་བྱས་ན་བཙུན་པ་ཡོངས་གྲགས་ཀྱི་འདོད་པ་རེད་ཤག་འདི་བྱེད་དུས་ཙམ་པ་ཡིན་ན་ཡང་ད་ལྟ་ཆོས་ལགས་ཀྱི་ད་སློབ་དཔོན་དབྱིག་གཉེན་གྱི་འདོད་པ་བྱས་ན་སློབ་དཔོན་དབྱིག་གཉེན་གྱི་རྣམ་སྨིན་གྱི་སྲོག་ལ་རྣམ་སྨིན་གྱི་ཆ་ཡིན་མིན་གཉིས་འདོད་ཀྱི་རེད་ཟེར་ནས་དེ་གི་དེའི་སྒྲུབ་བྱེད་དེ་ལ་རང་འགྲེལ་གྱི་ཚིག་དེ་བཀོད་འདུག་དེ་གང་ལྟར་དེ་ཆོས་ལགས་ཀྱི་ད་བཙུན་པ་ཡོངས་གྲགས་ཀྱི་འདོད་པ་ཡིན་པ་ཧ་གོ་ནས་དེ་སློབ་དཔོན་རྣམ་པ་གཉིས་ཀྱི་དགོངས་པ་གཅིག་པ་རེད་སྒྲུབ་ཀྱི་ཡོད་རེད་པས། ཨ་ནི་ཡང་མིན་ན་དེ་བཙུན་པ་ཡོངས་གྲགས་ཀྱི་དགོངས་པ་ཡིན་པ་ག་རེ་ཟེར་ཧ་མ་གོ་བ་ཅིག་འདུག་ཟེར་ནས་རང་འགྲེལ་གྱི་ཚིག་ཅིག་ཡིན་ཙང་ནི་སློབ་དཔོན་གྱི་ཚིག་ཡིན་ཤག་ཤག་ཅིག་ནི་དྲངས་ཡོང་རེད་ཟེར། འོ་དེ་ངའི་དྲི་བ་དེ་ཡིན། ཨོ་དེ་འདྲ་མ་རེད་ལ། བཙུན་པ་ཡོངས་གྲགས་ཀྱི་འདོད་པ་དེ་བཀོད་ཡོད་རེད་སྒང་ལ། ཡིན་ན་ཡང་འདིའི་གི་འོག་ལ་སློབ་དཔོན་ཁོ་རང་གི་འཐད་པ་ཡིན་པ་བསྒྲུབས་ཡོད་རེད་ད། བཙུན་པ་ཡོངས་གྲགས་ཀྱི་ཚིག་དེ་སྒང་ལ་འགྲོ་ཚར་ར་ཐེངས་གཅིག་འོ་དེའི་གི་འོག་ནས་སློབ་དཔོན་ཁོ་རང་གི་ད་ལྟ་ཆོས་ལགས་ཀྱི་ད་ལྟ་གི་འདི་རང་འགྲེལ་གྱི་ཚིག་དྲངས་ཡ་དེ་དེ་ལྟ་བས་ན་སྲོག་གི་དབང་པོ་དེ་ནི་ཟེར། དེ་ལྟ་བས་ན་ལབ་དེ་འདི་དེ་སྒྲ་སྙེག་ས་དེ་ཡི་གེ་སྒང་དེ་ལ་བཙུན་པ་ཡོངས་གྲགས་ཀྱི་འདོད་པ་དེ་བཀོད་ནས་དེ་ལ་སློབ་དཔོན་གྱི་ཐལ་བ་ཟེར་ན་མ་གཏོགས་ད་ལྟ་གི་སྒྲུབ་བྱེད་གཉིས་སུ་བཀོད། ད་ལྟ་གི་འདི་ཡོད་འདོད་པ་གཉིས་སུ་བཤད་ཡོང་དུས་ཙམ་འདི་ཐ་མ་དེ་རེད། དེ་འདྲ་ཡིན་པ་ཡིན་ན་སྲོག་གི་དབང་པོ་དེ་ནི་རྣམ་པར་སྨིན་པ་མ་ཡིན་ལ། དེ་ལས་གཞན་པ་དག་ནི་རྣམ་པར་སྨིན་པ་ཡིན་ནོ། དེ་ཚེ་ན་བཙུན་པ་ཡོངས་གྲགས་ཀྱི་དགོངས་པ་གི་དགོངས་ཚུལ་དེ་ལྟ་གི་ཡིན་པ་ཡིན་ན་ཟེར་བ་རེད། གང་ལྟར་མ་ན་བཙུན་པ་ཡོངས་གྲགས་ཀྱི་རྡོག་རྡོག་ག་རེ་བཤད་རེད་ཟེར་ན། ཨ་ནི་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཚེ་གཏོང་འཇོག་ཅིག་ཡོད་རེད། དགྲ་བཅོམ་པའི་ཚེ་གཏོང་འཇོག་ཅིག་ཡོད་རེད་པ། ཚེ་གཏོང་བ་དེ་མ་རེད། ཚེ་འཇོག་པ་དེ། ཚེ་འཇོག་པ་དེ་སྔ་མའི་བསམ་གཏན་གོང་མ་གི་ཚེ་ག་རེ་ཟེར་ན་ཚེ་ཡི་ལྷག་མ་དེ་ཚོ་ཏིང་ངེ་འཛིན་གྱི་སྟོབས་བསམ་གཏན་གྱི་སྟོབས་ཀྱིས་ཚུར་བཀུག་ནས། ཨ་ནི་ད་ལྟ་གི་དེ་ཏིང་ངེ་འཛིན་གྱི་སྟོབས་ཀྱིས་བཀུག་ནས་ད་ལྟ་གི་ཕུང་པོ་དེ་ག་རེ་ཟེར་རྒྱུན་རིང་དུ་བཏང་ཡ་རེད། དེ་ལ་བཞག་པ་ཡིན་ན་ཏིང་ངེ་འཛིན་གྱི་སྟོབས་ཀྱིས་སྤང་ག་རེ་ཟེར་ན་འདི་སྐྱེ་བ་རེད་མ་གཏོགས། སྔ་མའི་ག་རེ་ཟེར་ན་འབྲས་བུའི་རྣམ་སྨིན་གྱི་ཕུང་པོའི་ངོ་བོ་གྱུར་པའི་དབང་པོའི་དེའི་འབྱུང་བཞིའི་ཚོགས་པ་ལ་བརྟེན་ནས་དེ་སྐྱེ་བ་ཅིག་མ་རེད། དེ་མ་ཡིན་དུས་ཙམ་པ་འདི་རྣམ་སྨིན་མ་རེད་ཤག་ཟེར་ནས་བཙུན་པ་ཡོངས་གྲགས་ཀྱི་འདོད་པ་དེ་ད་ལྟ་སློབ་དཔོན་གྱིས་བཀོད་ཀྱི་འདུག་མ་གཏོགས། འདི་སློབ་དཔོན་རང་ཉིད་ཁོ་རང་གི་འདོད་པ་ཡིན་མིན་གྱི་ད་ལྟ་གི་སྒྲུབ་བྱེད་འདི་ཁ་ཐུག་ལ་གསལ་གྱི་མི་འདུག་ད་ལྟ་ཡང་རང་འགྲེལ་གྱི་འདིའི་འོག་ཏུ་བ་གསལ་གྱི་ཡོད་ན་ཆོས་ལགས་གང་ཞིག་ང་ཅིག་བསྟན་རོགས་ཅིག་ཟེར་རེད། བཙུན་པ་ཡོངས་གྲགས་ཀྱི་འདི་ཚིག་བཙུན་པ་ཡོངས་གྲགས་ཀྱིས་བཀོད་ཡོད་རེད་ར་སྒང་ལ། འདི་བཙུན་པ་ཡོངས་གྲགས་ཀྱིས་བཀོད་ནས་རྗེས་ལ་རང་སློབ་དཔོན་ཁོ་རང་གིས་བསྒྲུབས་ཡོད་རེད། སློབ་དཔོན་ཁོ་རང་གི་བཞེད་པ་འདྲ་བོ་ལ་སློབ་དཔོན་ཁོ་རང་གི་བཞེད་པ་རང་རེད་ཤག་ཨ་ནི་བཙུན་པ་ཡོངས་གྲགས་ཀྱིས་ག་རེ་བཤད་ཀྱི་འདུག་ལབ་ན། འབྱུང་བ་གཞན་དག་ཅིག་འདོད་ཁམས་ཀྱི་འབྱུང་བ་མེད། གཟུགས་ཁམས་ཀྱི་འབྱུང་བ་དེ་ཚོ་གི་རྒྱུ་བྱས་ནས་དེ་འདྲས་གྲུབ་ཀྱི་ཡོད་རེད་ལབ་ཀྱི་འདུག་དེ་ནང་བཞིན་སློབ་དཔོན་ཁོ་རང་གིས་ཡང་དེ་ནས་ཏིང་ངེ་འཛིན་སྟོབས་ཀྱིས་གྲུབ་པ་རེད་ལབ་ རེད་རེད། ད་ལྟ་དེ་ཨ་ནི་ལགས་ཀྱིས་གསུང་ཡ་དེ་རེད་བ། ཨ་ནི་ལགས་ཀྱིས་གསུང་ཡ་དེ་ད་ལྟ་དེ་མཛོད་རང་འགྲེལ་ནང་དེ་ག་རང་། ད་ལྟ་དེ་ཨ་ནི་ལགས་ཀྱིས་གསུང་བ་དེ་ལྟ་ནི་དེ་ལྟ་བས་ན་སྲོག་གི་དབང་པོ་དེ་ནི་རྣམ་པར་སྨིན་པ་མ་ཡིན་ལ། དེ་ལས་གཞན་པ་ནི་རྣམ་པར་སྨིན་པ་ཡིན་ནོ་གསུངས་རེད་བ། སྲོག་གི་དབང་པོ་དེ་ལ་སློབ་དཔོན་རང་ལུགས་ལ་གཉིས་བཞག་པ་རེད་བ། ག་རེ་ཟེར་ན་ད་ལྟ་ཨ་ནི་དགྲ་བཅོམ་པའི་ཚིག་གསལ་བ་ཡོད་རེད་བ། ཚིག་གསལ་བའི་ཚིག་དེ་ཨ་ནི་དེ་འདྲའི་ཚིག་དེ་ཉིད་སྲོག་དེ་ཉིད་ཨ་ནི་སྐད་འདི་ག་རེ་ཟེར་ན་རྣམ་སྨིན་མ་རེད། ག་རེ་ཟེར་ན་རྣམ་སྨིན་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ད་ལྟ་དེ། ད་གང་ལྟར་གྱི་རིགས་མཐུན་པ་ལ་སོགས་པ་དེ་དག་བྱེད་ཀྱི་མ་རེད། སྲོག་གི་དབང་པོ་དེ་ལ་རེད་བ། སྲོག་གི་དབང་པོ་དེ་ལ་རིགས་མཐུན་པ་ལ་དབང་བར་བྱེད་པ་དང་དབང་བར་བྱེད་པ་མ་ཡིན་པ་གཉིས་འཇོག་ནས་ད་ལྟ། ག་རེ་ཟེར་ན་ད་གང་ལྟར་གྱི། བསམ་གཏན་གྱི་སྟོབས་ཀྱིས་ཁོ་ན་ཡིན་ལ་རེད་བ། དགྲ་བཅོམ་པ་དེ་དག་གིས་ཨ་ནི་དགྲ་བཅོམ་པ་དེ་དག་སོ་སོ་ཚེ་འཕོས་འོང་དུས་ཚེ་འཕོས་འཆི་བའི་གནས་སྐབས་སུ་ཨ་ནི། ཕྱིར་མི་ལྡོག་པའི་དགེ་འདུན་ལ་སོགས་པ་ལོངས་སྤྱོད་ལ་འཕོས་ནས་རབ་འབྲིང་བསམ་གཏན་བཞི་པ་ལ་སྙོམས་པར་འཇུག་ཨ་ནི་རབ་འབྲིང་བསམ་གཏན་བཞི་པ་ལ་ལངས་ནས་ཨ་ནི། སྔར་གྱི་ལོངས་སྤྱོད་ཀྱི་རྣམ་སྨིན་གང་ཡིན་པ་དེ་ཚེའི་རྣམ་སྨིན་དུ་འགྱུར་རོ་ཞེས་པའི་བདེན་སྟོབས་བརྗོད་པ་ལ་བརྟེན་ནས་ཨ་ནི་ཚེ་བསྲིང་འགྲོ་གི་རེད་ལབ་རེད་བ། དེ་འདྲའི་ཚེ་བསྲིང་བའི་ཚེ་དེ་ཉིད་ཨ་ནི་ག་རེ་ཟེར་ན་ཨ་ནི་སློབ་དཔོན་རང་ལུགས་ལ་ཨ་ནི་རྣམ་སྨིན་མ་རེད། ཡིན་ན་ཡང་སྲོག་གི་དེ་འདྲའི་ཅིག་ཡོད་རེད་དེ་བ། དེ་ལྟར་ན་དེ་ལྟ་བས་ན་སྲོག་གི་དབང་པོ་དེ་ནི་རྣམ་པར་སྨིན་པ་མ་ཡིན་ལ་ཟེར་འོང་དུས་ད་ལྟ་བསམ་གཏན་གྱི་སྟོབས་ཀྱིས་ཐོབ་པ་དེ། རྣམ་སྨིན་མ་ཡིན་ལ། དེ་ལས་གཞན་པ་ནི་རྣམ་པར་སྨིན་པ་སྲོག་ནི་རྣམ་སྨིན་12་གཉིས་སུ་རིགས་མཐུན་པར་བྱེད་པའི་རྣམ་སྨིན་གང་ཡིན་པ་དེ་ནི་ཨ་ནི་རྣམ་སྨིན་རེད་ཟེར་དེ་འདྲའི་འདྲ་བོ་ཅིག་ཡོད་རེད་བ། ད་དུང་དེ་ལས་རྙོག་དྲ་ཅིག་འདུག་བ། ག་རེ་ཟེར་ན་སྤྱིར་བཏང་གི་དེ་ཏོག་ཙམ་དཀའ་ལས་འདྲ་བོ་རེད་ཤག་ར། ག་རེ་ཟེར་ན། ད་ལྟ་དེ། རང་འགྲེལ་ནང་ལ་ཡིན་ན་འདྲ་རེད། ཨ་ནི་སློབ་དཔོན་གང་སྤེལ་གྱི་ཡིན་ན་རེད། སློབ་དཔོན་གང་སྤེལ་གྱི་དེ་ལས་འདྲ་འོ་དེ་ཚོ་ཆ་ཚང་གི་ག་རེ་ཟེར་ན་བསམ་གཏན་ཁོ་ནའི་སྟོབས་ཀྱིས་ཐོབ་པ་རེད་ལབ་རེད་བ། ཡིན་ན་ཡང་བསམ་གཏན་ཁོ་ནའི་སྟོབས་ཀྱིས་ཐོབ་པ་ཡིན་ན་ཨ་ནི་མི་གི་མཛོད་གནས་བཞི་པ་ནང་ལ་གསུམ་གྱི་རིགས་ནི་འཕེན་པར་བྱེད་ཟེར་གྱི་ཡོད། གསུམ་གྱི་རིགས་ནི་འཕེན་པར་བྱེད་ཞེས་པའི་སྐབས་སུ་ལ་ཨ་ནི་གསུམ་གྱི་རིགས་ནི་འཕེན་པར་བྱེད་པའི་སྤྱིར་བཏང་གི་ཡང་གང་དེ་ནི། ངེས་པ་དང་ནི་མ་ངེས་པ་ག་རེ་ཟེར། ད་གང་ལྟར་གྱི་ལས་བཞི་མཐོང་ཆོས་མྱོང་འགྱུར། སྐྱེས་ནས་མྱོང་འགྱུར། ལན་གྲངས་གཞན་ལ་མྱོང་འགྱུར། མ་ངེས་པའི་ལས་སུ་བཞི་ཡོད་རེད་བ། དེ་ནི་གསུམ་གྱི་རིགས་ནི་འཕེན་པར་བྱེད་ཞེས་པའི་སྐབས་སུ་གསུམ་དེ་ལ་ཨ་ནི་སྐྱེས་ནས་མྱོང་འགྱུར་དང་ལན་གྲངས་གཞན་ལ་མྱོང་འགྱུར་དང་མ་ངེས་པའི་ལས་གསུམ་གྱིས་སྲོག་གི་དབང་པོ་དེ་འཕེན་པར་བྱེད་ཀྱི་རེད་མ་གཏོགས་མཐོང་ཆོས་མྱོང་འགྱུར་གྱིས་ཚེ་དེ་ཨ་ནི་སྲོག་གི་རྣམ་སྨིན་དེ་འཕེན་ནུས་ཀྱི་མ་རེད་ཅེས་གསུངས་རེད་བ། ཡིན་ན་ཡང་ད། ལགས་སོ། ད་དུས་ཚོད་རྫོགས་སོང་། དེ་ནས་ད་དེ་འདྲ་བྱས་ནས་བཙུན་མ་ལྷ་སྐྱིད་དབང་མོ་གིས་དེ་ནས་དཔྱད་རྩོམ་དཔེ་མི་སྲིད་དེ་ནས་སྒྲོག་སྦྱོང་གནང་ཡ་དང་དེ་ཚོ་དོགས་གཅོད་དང་ཨོ་དེ་ཚོ་ཡག་པོ་གནང་སོང་། དེ་ནས་དྲི་བ་གཏོང་མཁན་གྱི་ཡིན་ན་ཡང་དྲི་བ་ཚ་ཚ་ཧུར་ཧུར་སྒོ་ནས་དེ་ནས་ཁ་གསལ་ལ་དོན་འདུས་པ་གནད་ལ་འཁེལ་བ་དེ་འདྲ་མང་པོ་གནང་སོང་། རྣམ་པ་ལྷན་རྒྱས་ཡོངས་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་དང་། དེ་ནས་ད་ལྟ་དེ་དུས་ཚོད་རྫོགས་པ་ཡིན་ཟེར་དུས་ད་འདིར་མཇུག་བསྡོམས་བྱེད་ཡ་དེ་ཞེ་དྲག་དུས་ཚོད་དེ་མི་འདུག་རེད་བ། དེ་ཡིན་དུས་ད་ཅིག་མིག་གི་དབང་པོའི་སྐོར་ནས་དྲི་བ་ནས་བཟུང་སྟེ་ད་ཕལ་ཆེར་དྲི་བ་10་11་ཅིག་རྣམ་པ་ཚོས་དེ་འདྲ་བྱས་ནས་དྲི་བ་གནང་འདུག་ད་དྲིས་ལན་དེ་ཡང་དེ་འདྲ་བྱས་ནས་དཔེ་གང་གཟབ་གཟབ་དཔེ་ཡག་པོ་གནང་སོང་། དེ་ཡིན་དུས་དེ་ནས་ཅིག་དཔྱད་རྩོམ་སྒྲོག་སྦྱོང་པ་ཡིན་ན་རེད། དྲི་བ་གནང་མཁན་ཡིན་ན་རེད། ཚང་མ་ལ་ཨོ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ནས་ཨོ་ཕྱི་དྲོ་གི་ཆོས་ཐུན་དང་པོ་དེ་རྫོགས་པ་ཡིན། དེ་ནས་ཆོས་ཐུན་གཉིས་པ་དེ་མུ་མཐུད་ནས་མར་ཕུལ་ཡ་ཡིན་ཟེར་ཞུ་ཡ་ཡིན། ཁོང་འདི་སློབ་དཔོན་ངག་དབང་ཚེ་རིང་རོགས་གནང་། བར་གསེང་འདུག་ཨེ། ཨོ་དེ་ནས་བར་གསེང་ཡིན་ཟེར་དགོངས་དག།